ད་རིང་བོད་མིའི་སྒྲིག་འཛུགས་བཀའ་ཤག་ཚོགས་ཁང་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34པ་གོ་སྒྲིག་ཚོགས་ཆུང་ནས་ལྷན་ཚོགས་ཐེངས་དྲུག་པ་བསྐྱངས་ཏེ། གཙོ་བོ་བོད་མི་གནས་མཇལ་བ་ཚོ་ལ་རྒྱ་གར་ནང་དངུལ་བརྗེ་སྒྱུར་གྱི་དཀའ་ངལ་འཕྲད་བཞིན་པའི་གནད་དོན་ཐད་ལ་ཐབས་ལམ་ཇི་དགེའི་སྐོར་ལ་བཀའ་བསྡུར་ལྷུག་པོ་བྱུང་ཡོད་པ་རེད། ལྷན་ཚོགས་སུ་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ཆོས་ཞུ་བ་རྣམས་ཀྱི་དཀའ་ངལ་སེལ་ཆེད་དུ་ལམ་སྟོན་དང་། མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་སོགས་གལ་ཆེའི་གནད་དོན་ཁག་ཅིག་གི་ཐོག་ལ་བཀའ་བསྡུར་ལྷུག་པོ་བྱུང་བས་མ་ཟད། དེང་སྐབས་རྒྱ་གར་གཞུང་གིས་དངུལ་ལོར་ཁག་ཅིག་བེད་སྤྱོད་མཚམས་འཇོག་བྱས་པའི་གནས་ཚུལ་དང་འབྲེལ། ཆོས་ཞུར་བཅར་མཁན་རྣམས་ཀྱི་དཀའ་ངལ་གང་ཐུབ་སེལ་ཆེད་དུ། དངུལ་འཛིན་ཅེག་དང་ཁེ་རེ་ཌིཊ་ཀར་སོགས་ངོས་ལེན་བྱ་རྒྱུའི་ཐད་ལ་འབད་བརྩོན་དང་། ཨ་རི་དང་ཡོ་རོབ་སོགས་ཕྱི་ནས་བཅར་མཁན་ཆོས་ཞུ་བ་ཚོ་ལ་ལམ་གྲོན་སོགས་ཀྱི་ཆེད་དུ་གནས་ཡུལ་རྒྱ་གར་གཞུང་གི་ཁྲིམས་དང་མཐུན་པའི་ཐོག་ནས་ཨ་སྒོར་ཌོ་ལར་བསྣམས་ཐུབ་པ་ཡིན་ན་དངུལ་བརྗེ་སྒྱུར་དང་འགྲོ་གྲོན་གཏོང་རྒྱུའི་ཐད་ལ་དཀའ་ངལ་ཉུང་བ་ཡོང་རྒྱུ་ཡིན་སྐོར་སོགས་ཀྱི་ཐད་ལ་བཀའ་བསྡུར་ཡང་གནང་ཡོད་པ་རེད། དེ་དང་ཆབས་ཅིག་ཉེ་ལམ་བལ་ཡུལ་ནས་རྒྱ་གར་དུ་གནས་མཇལ་ལ་ཕེབས་མཁན་བོད་མི་ཁག་ཅིག་ས་མཚམས་ནས་དམ་དྲག་བཀག་སྡོམ་བྱས་པའི་གནས་ཚུལ་ཐོན་པ་མ་ཟད། རྒྱ་ནག་གཞུང་གིས་དེང་སྐབས་བོད་མིའི་ཕྱི་སྐྱོད་ལག་དེབ་བསྡུ་རུབ་བྱེད་བཞིན་པ་བཅས་ལ། བཀའ་ཤག་གི་ངོས་ནས་ཐུགས་འཚབ་དང་བློ་ཕམ་ཤུགས་ཆེ་ཡོད་ཅེས་གསུངས་ཡོད་པ་རེད། ཡང་གོ་སྒྲིག་ཚོགས་ཆུང་ནས་ཉམ་ཐག་གི་ཐོ་གཞུང་ནང་ཡོད་མཁན་དང་ཤེས་རབ་དགའ་ཚལ་སློབ་གྲྭའི་སློབ་མ། ད་ག་ནང་བཞིན་བོད་མི་དགུང་ལོ་མཐོ་བ་སོགས་ཁྱོན་མི་གྲངས་2000ཙམ་ལ་རིན་མེད་ཐོག་ཞལ་ལག་དང་སྡོད་གནས་ཀྱི་འགྲོ་གྲོན་ཡང་གཏང་རྒྱུ་རེད་འདུག་ལྷན་ཚོགས་སུ་གྲོས་གཞི་གཞན་ཟླ་བ་སྔོན་མའི་ནང་ལྷན་ཚོགས་ཐེངས་ལྔ་པ་བསྐྱངས་པའི་གྲོས་ཆོད་ཁག་ལ་བསྐྱར་ཞིབ་གནང་བ་དང་། དུས་དབང་ཡོན་བདག་ཁ་གྲངས་ཇི་ཙམ་ཆགས་པ་དང་། བསྡུ་དངུལ་ཇི་ཙམ་འབྱོར་མིན། ད་བར་གྱི་འགྲོ་སོང་ཇི་ཡིན་བཅས་ཀྱི་སྐོར་དང་། ད་ག་ནང་བཞིན་བདེ་སྲུང་ལས་ཁུངས་ནས་དུས་དབང་ཡོན་བདག་དང་གནད་ཡོད་མི་སྣ་སོགས་ཀྱི་ངོ་སྤྲོད་ལག་ཁྱེར་བཟོ་སྤྲོད་བྱེད་ཕྱོགས་དང་། དེ་མིན་སྡོད་གུར་དང་ཟ་ཁང་ས་ཆ་ཚོང་འགྲེམས་བྱས་པའི་དངུལ་འབོར་བསྡུ་བཞེས་གནང་ཕྱོགས་སོགས་ལམ་སྟོན་ཞུས་པ་སོགས་ཀྱི་ཐོག་ལ་བཀའ་བསྡུར་ཡང་བྱུང་ཡོད་པ་རེད།